ཡོད་མ་ན། དེ་རིང་འདི་ལྟ་བུའི་གཞོན་ལྷན་ཚོགས་ཀྱི་ཁ་གསག་གི་ལས་འགུལ་ཅིག་འདུག་ཅེས་ཀྱི་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་ཅིག་བདུན་ཚིགས་དྲུག་པ་དེའི་སྟབས་བསྟུན་བྱས་ང་ཚོ་དེ་ཁ་གསག་གི་ལས་འགུལ་ཅིག་སྤེལ་གྱི་ཡོད། དེ་གཙོ་བོ་འདི་ཅིག་ཁ་གསག་གི་ལས་འགུལ་ལབ་དུས་ཙམ་པ་ང་རང་ཚོ་གི་ད་དེའི་གཟུགས་པོ་སྒང་ལ་ཅིག་བརྒྱབ་ཚར་བས་ན་གང་ལྟར་སོ་སོ་མ་ཤི་གི་བར་དུ་ཨ་ནི་དེའི་བོད་དོན་སྒང་ལ་ཚིག་ག་རེ་བྲིས་ཀྱི་ཡོད་པ་དེ་ཅིག་སོ་སོ་བོད་པ་ཡིན་པ་གི་མ་བརྗེད་ཡ་གི་ཆེད་དུ་ང་ཚོ་དེ་རིང་དེ་ཁ་གསག་གི་ལས་འགུལ་དེ་སྤེལ་བསྡད་ཡོད། ཁ་གསག་གི་ལས་འགུལ་དེའི་གི་བརྒྱུད་བྱས་མི་མང་པོ་ཅིག་གིས་ད་ལྟའི་ཆ་ལ་ཅིག་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་བོད་རང་བཙན་ལབ་བྱས་བྲིས་མཁན་མང་དག་ཅིག་བྱུང་སོང་ལ། ད་ནང་བཞིན་ཅིག་ད་ལྟ་ཕར་ཕྱོགས་སའིཌ་ལ་ད་ལྟ་རེ་བ་ལབ་བྱས་ད་ཅིག་རེ་བ་ལབ་བྱས་བྲིས་མཁན་འདྲ་བྱུང་སོང་། གང་ལྟར་བོད་དོན་ཐོག་ལ་ཨ་ནི་ཅིག་ག་འདྲས་ཅིག་བྲིས་པ་ཡིན་ན་དེ་ང་ཚོས་ད་ལྟ་དེ་ཊ་ཊུ་བྲིས་མཁན་རེད། ཨ་ནི་ང་ཚོའི་ངོས་ནས་དེ་རིན་མེད་རང་ལ་སོ་སོ་ལ་དེ་བྲིས་དུས་ཙམ་པ་ད་ལྟའི་ཆ་ལ་མི་མང་དག་ཅིག་ཨ་ནི་བྲིས་ག་ཕེབས་སོང་། ཨ་ནི་ད་འདོད་པའི་ཁ་པར་ལེན་མཁན་འདྲ་མང་པོ་ཅིག་བྱུང་བསྡད་ཀྱི་འདུག་ཨ་ནི་འདི་གི་བརྒྱུད་བྱས་ང་ཚོ་ལས་འགུལ་དེ་འདྲས་ཅིག་སྤེལ་བསྡད་ཀྱི་ཡོད། ད་ང་ཚོའི་ངོས་ནས་གང་མང་མང་ཅིག་མཉམ་ཞུགས་བྱེད་ཡག་ལ་རེ་བ་བྱེད་ཀྱི་ཡོད། ཨ་ནི་གསལ་བསྒྲགས་དེ་བཀྲམ་བཞིན་ཡོད། དེ་ཡིན་ཙམ་པ་སྤྱིར་བཏང་མདང་དགོང་མཚན་ལ་ཁ་པར་ལེན་མཁན་འདྲ་བྱུང་སོང་། དེ་ཡིན་ཙམ་པ་ཅིག་དགོང་དག་ཆུ་ཚོད་5་པ་བར་དུ་ང་ཚོ་དེ་ཊ་ཊུ་བྲིས་མཁན་རྣམ་པ་གཉིས་ཆ་དེ་ཡོད། ཨ་ནི་ང་ཚོ་ངོས་ནས་དེ་བྲིས་ཡ་དེ་དེ་བྱས་དེ་ཡོད། ད་མང་ཚོགས་ག་ཚོད་ཕེབས་མ་ཕེབས་དེ་མང་ཚོགས་རང་ཆགས་ཀྱི་རེད་ལགས། ང་རང་ཁ་གསག་དེ་བརྒྱུད་ནས་ནི་ག་རེ་ལབ་འདོད་བྱུང་ཞུས་པ་ཡིན་ན། དཔའ་བོ་བློ་དགའ་རང་བཙན་གྱི་སྐུ་ལུས་མེར་སྲེག་བཏང་བ་དེ། རྒྱལ་སྤྱིའི་གི་སྡིངས་ཆ་ཡོད་ར། འཛམ་བུ་གླིང་ནས་འཛམ་བུ་གླིང་ཆ་མཚོན་པ་ནས་འཛམ་བུ་གླིང་དང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ལོ་རྒྱུས་ནང་ལོགས་ལ་ལབ་ར། ཧིས་ཊོ་རི་ནང་ལོགས་ལ་སུབ་པའི་མེད་པ་འགྲོ་ཤི་ར། དེ་ནང་བཞིན་ཁ་གསག་དེ་ང་ཚོ་ནི་གཟུགས་པོ་ནས་ད་སུབ་ཀྱི་མ་ར། ཨ་ནི་བྱས་ཙང་ཨ་ནི་དེ་ཁ་གསག་དེ་ད་ང་རང་ཚོ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཡིན་ན་རེད། རྒྱ་ནག་གཞུང་ཡིན་ན་རེད། འོ་དེ་ལ་ཨ་ནི་ག་ལབ་དགོས་ར། པྲོ་ཊེསི་ཨིན་ཇི་ཐོག་ནས་པྲོ་ཊེསི་འགྲོ་ཤི་ར། པྲོ་ཊེསི་ཅིག་ཡིན་ཞུ་ར། ཨ་ནི་དེའི་མཉམ་དུ་ལ་ཡ་དཔའ་བོ་བློ་དགའ་རང་བཙན་གྱི། དཔའ་བོ་བློ་དགའ་རང་བཙན་ལ་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་ཊི་རི་བིའུཊ་འགྲོ་ཤི། ད་ང་ད་ལན་ང་དེ་གཅིག་བལྟས་ནས་ང་ད་ངའི་མིང་བློ་གྲོས་དཔལ་ལྡན་ཡིན་རོ། ང་ད་ལྟ་བར་དུ་འདི་ཊ་ཊུ་ཁྱོན་བྲིས་མ་མྱོང་། ཨ་ནི་སོ་སོ་སྤུ་གུ་ལ་ཁྱོན་བྲིས་བཅུག་མེད་རོ། ད་ལན་ད་བྲིས་དགོས་རྒྱུ་མཚན་དེ་བ་དེ་ད་དཔའ་བོ་བློ་དགའ་རང་བཙན་གྱི་ཐོག་ནས་དེ་དྲན་གསོ་གི་ཆེད་དུ་འདི་བྲིས་ཡིན། བོད་དེ་ལ་ནི་བོད་རང་བཙན་ཟེར་དུས་སུ་བ་བྲིས་ཡིན། ད་རྒྱབ་ལོགས་དང་སྐུ་མདུན་གྱི་མཚན་རྟགས་དེ་སྐུ་མདུན་སྐྱབས་མགོན་རིན་པོ་ཆེ་ཁོང་རང་གིས་ད་ང་ཚོ་ལ་ད་ག་ལ་བ་ད་ང་ཚོ་རྩ་བའི་བླ་མ་ཁོང་འདི་གི་ཆེད་དུ་ང་ཚོ་སོ་སོ་གི་མཚན་རྟགས་དེ་བྲིས་ཡིན་ཟེར་འོ་དེ་ཞུ་ཡིན། ས་བཅུའི་རྒྱལ་བའི་ཚོགས་རྣམས་ཐམས་ཅད་གོ་འཕང་མེད་པ་ཉིད། མཁྱེན་པ་ཐམས་ཅད་ཤིན་ཏུ་དམར། རོལ་པའི་ཕྲིན་ལས་དཔག་མེད་ལས། དག་པ་ཤིན་ཏུ་རབ་ལ་ཞེས་བྱ་རྣམས། ད་ར་ཉིད་ཀྱི་ཐུགས་དང་ཀུན་ཏུ་འཇོག་པར་སེམས། དོན་དུ་ཉི་མ་ཟླ་བ་རྒྱས་པའི་སྐྱིད་ཀྱི། བསམ་གྱིས་ཆོས་ཉན་པ། ཡང་དག་དེ་བཞིན་གཤེགས་པའི་ཚོགས་དང་མཐའ་ཡས་རྣམ་པར་རྒྱལ་བ།